ཨོ། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། ད་ངའི་གྲོགས་མཆོག་གྲོགས་མོ། ཨ་ནི་ཕྱི་གི་ཡུལ་གྲུ་ཁག་བཞུགས་མཁན་དང་ཨ་ནི་རྒྱ་གར་ས་གནས་ས་ཐོག་བཞུགས་མཁན་རྣམ་པ་ཚང་མ་ལ་ནས་གུས་པས་བསྟན་འཛིན་རྡོ་རྗེ་ཀུན་བདེ་ལེགས་སྐུ་ཞབས་ཐུབ་བསྟན་ལགས་ཀྱི་བུ་ལྷ་མོ་རྒྱལ་ལགས་ཀྱི་རྣམ་ཐར་རྒྱལ་ལགས་ཡོད་ནས་མེད་ནས་རྒྱ་གར་གྱི་ལྷ་མོ་དང་རྣམ་ཐར་ཐོག་ནས་བོས། ཀུན་བདེ་ལེགས་སྐུ་ཞབས་ཐུབ་བསྟན་ལགས་ཀྱི་བུ་དེ་ང་རེད། ད་རྣམ་པ་ཚོ་མཁྱེན་གྱི་འདུག་ཨ། འདྲ་བོ་ད་ང་ཨ་རག་ཏེས་སྐད་ཡར་མ་རེད་ཤིང་གཅིག་པ་གཅིག་རྐྱང་རེད་ད། མ་རེད་རྣམ་པ་ཚོ། ཨོ་འདུག་སེ་བྱས། ད་རིང་ངས་ཀྱི་འདི་སྐད་ཁ་སང་ཏེས་རྣམ་པ་ཚོ་ལ་ངས་འདུག་སེ་ནས་མཚོ་གི་ཐོག་ལ་ཏེས་གནས་སྟངས་ཏེས་ཞུས་ཡོད་དེ། འདི་ཞུ་ཡས་འདི་ལ་ངས་འདི་ཟེར་ལྟད་མོ་འདི་ཏེས་ཡང་མ་འདི་ཕྱེད་ཀ་ཕྱེད་ཀ་འདྲ་བོ་ཕྱིན་ཤག་ར་བ། འདི་ཡིན་དུས་ངས་ད་ལྟ་འདི་མེད་པ་བཟོས་བྱས་ཅིག་གསར་པ་ཡང་ཡང་བསྐྱར་ཅིག་བླུག་ཡ་ན་བླུག་ཡ་འདི་བྱེད་བཞིན་ཡོད་བྱེད་ཀྱི་ཡོད། འདི་ཡིན་དུས་ཙམ་པ་རྣམ་པ་ཚོ་ནི་དགོངས་འགལ་མེད་པ་ཅིག་ཞུ་ཡ་ཡིན། ཁ་སང་འདི་ད་ཆ་ཁ་ཤས་ཅིག་ང་ལ་འགྲེལ་བཤད་འདྲ་བོ་སླེབས་སོང་བ། དེ་འདྲའི་ཐོག་ནས་ནི་ལོན་འདྲ་བོ་དེ་ཨེ་འདྲ་བྱེད་ཀྱི་འདུག་ཨ་ནི་ཁྱེད་རང་ཇོ་ལགས་ཀྱིས་འདི་ཏེས་ཕྱེད་ཀ་ཕྱེད་ཀ་ཕྱེད་ཀ་ཅིག་འདི་ག་འདྲ་བཟོས་ནས་ཡག་པོ་ཀི་ལི་ཡར་གཙང་མ་བྱས་ལེན་མི་འདུག་གསུངས་སོང་བ། ད་འདི་ཡིན་དུས་ངས་ད་ལྟ་འདི་པུ་ར་ཚང་མ་དེ་མེད་པ་བཟོས་བྱས་ར་བ། ཡང་བསྐྱར་གསར་པ་ཅིག་རི་ལའིབ་ཅིག་བྱས་ཡིན་ར་བ་རྣམ་པ་ཚོ་ལ་ཡང་། ཨ་ནི་གང་ཐུབ་ཐུབ་ཅིག་རྣམ་པ་ཚོ་སྔོན་མ་གཟིགས་ཚར་མཁན་དེ་འདྲ་ཡིན་པ་ནས་ཡང་བསྐྱར་གཟིགས་རོགས་གནང་ཞེས། ད་ངས་དཔེ་མ་སྲིད་ཆ་སྙོམས་ཡག་པོ་བྱས་ནས་ངས་རྣམ་པ་ཚོ་ལ་བླུགས་ནས་འདུག་སེ་བཏང་བཞག་ཡ་ཡིན། འདི་ངས་གནས་སྟངས་འདི་ངས་ག་རེ་ཉན་པ་དང་འདི་ནང་ལ་ངས་སྟོན་གྱི་འདུག་ག་གནས་སྟངས་ཞུ་བཞག་ཡོད། འདི་གང་ཡིན་ཟེར་ན་ང་ཚོ་སྦེ་ལ་ཀུ་པེ་ས་གནས་གཞིས་ཆགས་མཱི་སོར་ཀར་ནཱ་ཊ་ཀ་འོ་འདི་རེད། ད་ས་ཆ་འདི་ཡོད་ས་དེ་ཁོ་ར་སྔོན་མ་ང་ཚོ་ཀི་ལཱཤ་པུ་ར་ལ་ཡོད་རེད། ཀེམ་གཉིས་པ་རེད་འགྱོ། ཀེམ་གཉིས་པ་རྙིང་པ་ཀི་ལཱཤ་པུ་ར་ལ་ཡོད། འོ་འདི་ད་དེ་མཚོ་ཞོར་ར་འདི་མཚོ་དེ་ནང་ཉ་མང་པོ་ཞོར། འདི་ཉ་མང་པོ་ཡོད་དུས་ཙམ་པ་ད་ལྟ་འདི་ཀེམ་གཉིས་པའི་དང་ཀེམ་དང་པོ་གི་དམིགས་བསལ་གྱི་ད་འདི་སེ་ར་བྱས་ནས་སྨད་ལ་བཤུས་བཞག་ཡོད་རེད། འདི་འདི་ཁོ་རང་རྣམ་པ་ཚོ་གི་ལྟ་གནང་དགོས་རེད་ཞུ་ཡ་ཡིན། ད་ལྟ་འདི་བཟོ་བཅོས་རྒྱག་པའི་སྒང་ལ་ངས་རྣམ་པ་ཚོ་ལ་སྟོན་ཡ་བྱེད་དུས་ངས་གཟིགས་མོ་ཏོག་ཙམ་ངས་རྣམ་པ་ཚོ་གཟིགས་ན་བསམ་དྲན་ནས་ངས་འདུག་བཟོ་གི་ཡོད། འདི་བཟོས་ནས་ནི་ངས་ཅིག་བླུགས་བྱས་ཏེ་རྣམ་པ་ཚོ་གཟིགས་རོགས་གནང་ཞུ་ཡ། གཟིགས་པ་འདི་ས་ཆ་དེ་ག་འདྲས་སུ་རྣམ་པ་ཚོ་མཐོང་གི་རེད་བ། རྗེས་མ་ཁྱེད་རང་ཚོ་ཕེབས་པ་ཡིན་ནའི་ཅིག་ཧ་མི་ལ་སྐད་ཆ་དྲིས་མ། ཨོ་འདི་སྔོན་མ་རྡོ་རྡོ་དཀར་པོས་འདི་འདྲས་བཤད་སོང་། ཨོ་འདི་རེད་འདུག་ཨ་ཟེར་ཅིག་ཁྱེད་རང་ཚོ་ནང་གི་ཀླད་པ་ནང་བསྡད་ཡ་བྱེད་རོགས། ཨོ་འདི་ཡག་པོ་རེད། གང་ཡིན་ཟེར་ན་མི་ཕལ་ཆེར་ལ་སུན་པོ་བཟོས་མ་དགོས་བྱས། ཞོར་ལ་འདི་ག་རེ་ག་རེ་ལབ་མ་དགོས་བྱས། དང་པོ་ན་ཁོ་ཚ་རོགས། ཏག་ཏག་སོ་སོ་ལྟད་མོ་བལྟས་ཅིག་འདུག་བལྟས་པ་ན་ཡག་ཤོས། ངས་འདི་བསམ་པ་འདི་བསམ་གི་འདུག་ལ་འདི་འདྲས་ཡོང་ཡ་ཆེད་དུ་ངས་ད་ལྟ་ངས་ཚོ་ངས་གོང་དུ་ངས་ཁྱེད་རང་ཚོ་ལ་བཤད་པ་དེ་འདུག་སྐྱབས་གནང་གི་ཡོད། ཨོ་འདུག་སེ་ཞུ་ཡ་དང་། རྣམ་པ་ཚོ་གཟིགས་རོགས་གནང་། གང་ཐུབ་ཐུབ་རྡོ་རྡོ་དཀར་པོ་ལ་སབ་སི་ཀ་རའིབ་གང་མང་མང་ཞིག་གནང་རོགས་གནང་། ངེད་ཀྱི་འཆམ་པོ་དགའ་བོ་ག་ཚོད་ཅིག་རྣམ་པ་ཡོད་པ་ཡིན་ནའི་ད་འདི་པ་རུ་ལ་སྡུག་ཅག་ཡ་ཡོད་རོགས། སྙིང་རྗེ་གལ་མི་འདུག་སྡུག་ཅག་ལ་གལ་ལང་གི་མེད་རོགས། འདུག་ཞག་ཞིག་ཁོ་རང་ཁོ་རང་བསམ་བློ་འཁོར་གི་རོགས། ད་ཡག་པོ་བྱེད་མཁན་འདུག་ཟེར་ན་ལག་པ་ཐལ་མོ་འདི་སྤྲད་ཡིན་ད། ད་སྡུག་ཅག་ལ་འདི་ཡས་སྤྲད་ཀྱི་མེད། ད་ག་རང་བཞག་ཞུ་བ། ཡག་པོ་འདི་བྱེད། སྡུག་ཅག་ཁོ་རང་ཁོ་རང་བསམ་བཏང་གི་རོགས། ག་རེ་ཡིན་ནའི་མིན་ནའི་ཡིན་ནའི་ད་རྣམ་པ་ཚོ་ཕྱག་རོགས་གནང་རྒྱུ་འདི་ཚོ་པ་ལ་ཐུགས་རྗེ་ཆེ་ལོས་ཡོད་རོགས། ད་ལྟ་དུ་ང་ལ་རོགས་པ་ཡག་པོ་གནང་སོང་། ཨ་ནི་ཁ་ཤས་དཔེ་མ་སྲིད་ཡ་ངོ་མ་ཤེས་ནས་ཅིག་རོགས་པ་བྱེད་མཁན་དེ་འདྲ་འདུག་རོགས། འདི་དཔེ་མ་སྲིད་ཐུགས་རྗེ་ཆེ་ནས་ཞུ། ངས་ག་དུས་ཡིན་ནའི་ཕ་གི་མཆོད་རྟེན་ལ་གོལ་ཌེན་ཊེམ་པལ་མཆོད་རྟེན་ལ་འདུག་འགྲོ་དུས་ཙམ་པ་ལ་ཕ་གི་མི་འགྱུར་རྡོ་རྗེ་མཆོད་རྟེན་ཡོད་རེད། དེ་སྨོན་ལམ་ག་རེ་བརྒྱབ་ནས་ཅིག་འགྲུབ་ཀྱི་རེད་ཟེར་ཡ་ཅིག་གི་ད་སྒྲུང་ཞིག་ཡོད་རེད། དེ་ཡིན་དུས་ཙམ་པ་ལ་ངས་རྣམ་པ་ཚོ་ལ་ཡ་འདི་ཨ་ནི་ག་དུས་ཆོད་པའི་ང་རང་ནང་མི་ཅིག་སྨོན་ལམ་རྒྱག་དུས་ཙམ་ཁྱེད་རང་ཚོ་རྣམ་པ་སེམས་པ་ལ་དྲན་བྱས་འདུག་སེ་རྣམ་རྟོག་ལ་འདུག་སེ་ཨ་ནི་སྨོན་ལམ་ཐུབ་པ་ཅིག་ནས་ངས་རྒྱབ་ཀྱི་ཡོད་ཞུ་ཡ། ཚང་མ་ལ་བཀའ་དྲིན་ཆེ་སོང་། ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས། ད་དེ་ཡང་ད་ཀེམ་གཉིས་པའི་མཚོ་དེ་ཡར་རྒྱས་ཞུ་བཏང་ཡ་རེད་ཤག་དེ་ད་ལྟ་བཟོས་དང་བཟོ་བཞིན་པ་རེད་ད། དེ་ནས་ཕར་སྐོར་ར་རྒྱག་ཡ་རྒྱུ་སོ་སོ་སྔོན་མ་སྐོར་ར་རྒྱག་ཡ་མེད་པ། དེ་ནས་ཕར་ཟིན་སྐོར་ར་རྒྱག་འདུག་མཚོ་སྐོར་ར་སྐོར་ར་རྒྱག་འགྲོ་ས་ཞོར་བ། འདི་བཟོས་ཡ་མ་ད་ད་དེ་པུ་ར་འཁྲུལ་ནས་ཡག་པོ་ཞུ་བཟོས་ཡ་རེད་ཤག་ད་དཀར་པོ་ཁ་ཤས་འགྲོ་སོང་འགྲོ་གི་རེད་དེ་ལ། འོ་དེ་ཀྱ་སྦེལ་ཀུ་པེ་གཞིས་ཆགས་གཞིས་གྲོང་རྙིང་པ། ཨ་ནི་ང་ཚོ་ཉ་སྦྱིན་པ་བཏང་ས་བརྗོད་པ་འོ་དེ་རེད། སེ་ར་བྱེས་ཀྱི་འགན་ལེན་ཡོད་རེད་དེ། དེ་གཞི་ཚང་མ། ད་དེ་ཚོ་ཡར་རྒྱས་བཏང་ཆེད་ད་དེ་སྐོར་ར་འདི་ཆོ་ད་ཚང་ནམ་རྒྱུན་ང་ཚོ་འདུག་ཕར་སྐོར་ར་རྒྱག་འགྲོ་ས་མེད་པ། ད་དེ་པུ་ར་སྐོར་ར་རྒྱག་འགྲོ་ས་ཡོད་རྒྱུ་བཟོས་ཡོད་རེད། ས་སྤང་སྐོར་ར་རྒྱག་ད་སྤྱི་བཏང་གི་མ་ནི་བ་འདྲ་བོ་ད་ཅི་ད་ད་རྒྱལ་བ་གསར་པའི་ནང་སྐོར་ར་ནང་སྐོར་ར་རྒྱབ་ཕྱིན་འགྲོ་ཡ་ཡོད་ར་ཕར་སྐོར་ར་ཕྱིན། འོ་འདི་འདྲ་བོ་བཟོས་ཡ་རེད་ཤག་འདི་ད་ཅ་ལག་འདི་ཚོ་པུ་ར་ལྕགས་དང་འདི་ཚོ་པུ་ར་བསྡད་འདུག་བ། ད་ཕལ་ཆེར་ལོ་གཅིག་སྐོར་ཡོད་ཀྱི་རེད་ཕལ་ཆེར། དེ་མགྱོགས་པོ་མགྱོགས་པོ་བཟོ་ཡ་དེ་འཆར་གཞི་འདྲ་བོ་བྱས་འདི་འདྲ་རེད་ཤག་སྲིད་ན་ད་ཕ་གི་ཅ་ལག་ད་པུ་ར་ཁུངས་བཤད་འདུག་བ། འདི་ཚོ་རེད་བྱེ་མ། ཨ་ནི་དེ་རྡོ་རུག་ཚང་མ་ས་ཆ་ག་འདྲས་བཟོས་དེ་པུ་ར་བསྡད་དེ་དང་ཚང་མ་ད་པུ་ར་ལ་ཚང་མ་ལ་འོ་ར། འདི་ཆེད་ལ་བི་ལ་སི་འདི་ཚོ་ག་རེ་ཡ་དེ། ནམ་རྒྱུན་རྡོ་འདི་འདྲ་གར་བཤད་རོགས། ད་བི་ལ་སི་བཏང་ཡ་རོགས་དེ། ཆུ་འདི་ཚོ་ལ་ཡ་མ་བྱེད། བི་ལ་སི་བཏང་འདུག་ཟེར་ན་ནམ་རྒྱུན་བི་ལ་སི་ཡོད་མ་རེད། ད་ཕ་གི་ས་ལ་པུ་ར་བི་ལ་སི་བཏང་ཡ་ཚང་མ། བི་ལ་སི་པུ་ར་མགོ་སྐོར་རང་ཁོར་བི་ལ་སི་བཏང་བྱེད་རོགས། ཨ་ནི་འདི། འཇིལ་འདི་ཡག་པོ་ཞིག་བཟོས་ཡ་རོགས་ད་ཅི་ད། ཧོ་འདུག་སེ་བཞག་བྱས། འདི་མཐོང་དུ་རུང་ངོ་ད། ད་དེ་མར་ཆུ་འགྲོ་ས་རེད། ང་ཚོ་དེ་ཆུ་མར་འགྲོ་ས། ཆུ་དེ་ནས་བྱས་ན་འདུག་སེ་མར་འགྲོ་གི་རེད། དེ་ནས་མར་འདུག་སེ་དེ་འདུག་སེ་མར་ཕྱིན། མ་གི་བ་ནི་ཕ་གི་ཞིང་ཁའི་ཕྱོགས་ལ་ཕར་འགྲོ་གི་རེད། འོ་འདུག་སེ་ཕ་གི་དཀྱིལ་དུ་ལམ་ཁ་རེད་བ། མེན་ལམ་ཁ་འདྲ་བོ་ཅིག་རེད། འོ་འདུག་སེ། ད་དེ་བཟོས་དང་བཟོ་བཞིན་པ་རེད། ད་ཉི་མ་ག་ཚོད་འགོར་གི་ཡོད་ན། ད་ལོ་གཅིག་འགོར་གི་ཡོད་ན། ལོ་གཅིག་ད་འགོར་མ། འགོར་མ་རེད། ཟླ་བ་ཁ་ཤས་ནས་བཟོས་བཞག་གི་རེད་བ། འོ་དེ་འདྲ་བྱས་ཏེ། འདི་ལས་ཀ་བྱེད་མཁན་གྱི་ཁང་པ་འདི་རེད། ད་འདི་ཁང་པ་ཁོང་ཚོ་ཉལ་ས་དང་བསྡད་ས། ཅ་ལག་བཞག་ས་དེ་འདྲ་ཡོད་ས་རེད། ཁོ་རང་ཚོ་གི་ནད་པ་འདི་ཚོ་གི། འོ་འདི་ཁང་པ་ཁོང་ཚོ་བསྡད་ས་འདྲ། ཁོ་རང་ཚོ་ངལ་གསོ་རྒྱག་ས་དེ་འདི་འདྲ་ཤག་ད་ང་ཚོ་ཇིལ་འདི་པུ་ར་སྐོར་ར་རྒྱག་འགྲོ་ཡས་བཟོ་ཡ་སྔོན་མ་དེ་འདྲ་ཡོད་མ་རེད་བ། ད་ཚང་མ་འགྲོ་ཡས་ཀྱི་བཟོ་ཡ་རེད་ཤག་འདི་means South India རེད། South India, settlement of Bylakuppe ཨ་ནི་ཀར་ནཱ་ཊ་ཀ་འོ་འདི་རེད། འདི་རྣམ་པ་ཚོ་ཕེབས་མ་མྱོང་དེ་འདྲ་ཡིན་ན་ད་ལྟ་ཡང་འདུག་གཟིགས་ན་འདུག་བ། འདི་ང་ཚོ་གི་ཉ་སྦྱིན་པ་བཏང་ས་འབྱོར་བ་འདི་སེ་ར་བྱེས་ཀྱི་འགན་ལེན་བྱས་པ་རེད། འོ་འདི་རེད། ད་པུ་ར་ཚང་མ་གཟིགས་ན་ད་པུ་ར་ཤོར་གི་འདུག་རྒྱ་གར་ལ་སྐྱེས་རེད་བ། འདི་གི་ད་དེ་བོད་སྐད་གཙང་མ་དེ་ཚང་མ་ཡང་རྒྱབ་ཐུབ་མི་འདུག་ཀམ་པི་ལིཊ། འོ་འདི་འདྲ་བ་ཞིག་རེད་ཤག་ཅ་ལོ། ད་འདི་ནས་ཕར་འགྲོ་བ། ད་ཁང་པ་དེ་ཁོང་ཚོའི་ཉལ་ས་འདྲ་བོ་ཞིག་རེད། ལས་ཀ་བྱེད་མཁན་དེ་ཚོ་གི་བསྡད་ས་འདྲ་བོ་ཞིག་རེད། འོ་འདུག་སེ་བྱས། ད་འདུག་སེ་འདི་ད་ལྟ་རྒྱབ་ལོགས་དེ་དེར་མ་ཟིན་གྱི་དེ་པུ་ར་དེ་ས་ཆ་དེ་དེ་རེད། ད་ལྟ་མཚོ་གི་ཆུ་འགྲོ་ས་ལམ་དེ་ཚོ་རེད་དེ། འོ་འདི་ད་འདི་ཚོ་པུ་ར་བྱས་ལ་ད་ཡ་གི། ད་ལྟ་འདི་ད་འདི་ཚོ་འདིར་འདུག་སེ། ད་འདི་ཁོང་ཚོ་ལས་ཀ་བྱེད་མཁན་ཉལ་ས་རེད། ཀུ་ལི་ཡོད་ར་འདི་རེད། ད་མཚོ་དེ་ག་རེད་དེ། མཚོ་འདི་འདྲ་ཕར་སྐོར་ར་རྒྱག་ནས་པད་སྐོར་ད། སྐོར་ར་རྒྱག་ནས་པུ་ར་ནང་སྐོར་ད་པུ་ར་རྒྱག་འགྲོ་ཡ་ཡོད་ར་ཞེ། སྔོན་མ་འདི་རེད་སྐོར་ར་རྒྱག་འགྲོ་ས་མེད་རེད་བ། ད་འགྲོ་ས་ཡོད་རྒྱུ་བཟོ་ཡ་རེད་འདི་གི་ད། ཕ་གི་ད་ལས་ཀ་ཆེ་ད་བྱེད་བཞིན་པ་རེད། ཕ་གི་མོ་ཊ་དེ་འདྲ་འགྲོ་གི་ད། ད་ལས་ཀ་ཆེ་ད་བྱེད་བཞིན་པ་རེད་ཕ་གི། མོ་ཊ་འདི་ཚོ་ད་ཨ་ནི་འདི་མི་ཤིན་འདི་ཚང་མ་ལས་བྱས་ཡོད་རེད། འོ་འདུག་སེ། དཔེ་མ་སྲིད་ཡག་པོ་བཟོ་ཡ་རེད་ཤག་འོ་འདི་རེད་ཤག་ད་རེད། South India, Tibetan settlement, Bylakuppe, Kailashpura ཟེར་དེ་ས་ཆ་དེ་མིང་ལ། ད་ང་ཚོ་དེ་ཡུ་རོ་ཤོད་དེ་ཕ་འོ་འདི་ཀེམ་གཉིས་པ་ཚོ། ད་སྤྱིར་བཏང་ད་ཀེམ་གཉིས་པ་ཚོ་ལ་རེད། འདི་ཡིན་རྒྱུ་ད་ཀེམ་དང་པོའི་ཚོ་རེད་དེ། དེ་ས་ཆ་དེ་པུ་ར་ཀེམ་དང་པོའི་ཞིང་ཁ་ཆགས་བསྡད་ཡོད་རེད། ད་བདག་པོ་ཀེམ་གཉིས་པ་རྒྱབ་དེ་རེད་བ། ལྟ་དེ་རེད་བ། འོ་དེ་ད་སྤྱིར་བཏང་གི་སེ་ར་བྱེས་ལ་ཡ་ཕུལ་བཞག་ཡོད་རེད། འོ་ད་སེ་ར་བྱེས་ལ་ཕུལ་དུས་ད་བཟོ་བཅོས་རྒྱག་ནས་དཔེ་མ་སྲིད་ཡག་པོ་བཟོས་ཤག་ད་འདི་སྐོར་ར་རྒྱག་ཡ་རྒྱུ་བཟོ་ཡ་ཚང་མ་འདུག་སེ་སྔོན་མ་འདུག་སེ་སྐོར་ར་རྒྱག་ཡ་འགྲོ་ས་མེད་རེད། ད་འགྲོ་ས་ཡོད་རྒྱུ་བཟོ་ཡ་རེད་བ། འོ་འདུག་སེ་རེད། ད་འདིའི་ཐོག་ལ་རྣམ་པ་ཚོ་ཞལ་འདེབས་གནང་བཞག་དུས་འདི་ད་སུ་ཡིན་ནའི་དགེ་བ་ཡོད་རེད་མ་གཏོགས་ཁོ་གྱོང་ཁེལ་ཡོད་མ་རེད། རྣམ་པ་ཚོ་རྗེས་མ་ཁྱེར་འགྲོ་ཡ་ཡོད་རེད་སོ་སོར། འོ་འདི་ཞུ་ཡ་ཡིན། ད་འདི་མི་མང་གི་ཅིག་ད་ཅིག་ད་ཉ་ལ་སྦྱིན་པ་བཏང་ས་འདྲ་པོ་ཞིག་ཆགས་འདུག་འདི་ད་ལྟ་ཆུ་རྦད་སྐམ་འདུག་བ། ད་ས་ཆ་དེ་པུ་ར་བཟོས་ས་སྐམ་རི་ཚར་བ་ད་ནི་ཆུ་ཡག་པོ་ཞིག་བསགས་ཐུབ་རེད། འོ་འདུག་སེ་རེད། ཐག་གི་སྐོར་ར་རྒྱག་འགྲོ་ས་ཡོད་རྒྱུ་བཟོས་ཡོད་རེད། ཐག་གི་སྐོར་ར་རྒྱག་འགྲོ་ས་ཡོད་ཟེར། སྔོན་མ་འདུག་འགྲོ་ས་ཡོད་མ་རེད། ད་འདི་ཐག་གི་འགྲོ་ས་ཡོད་བཟོ་ཡ་རེད་དེ། ད་རྣམ་པ་ཚོ་མགོ་ཚོས་པ་གནང་དགོས་རེད། ད་གང་ཡིན་ཟེར་ན་འདི་གཞིས་ཆགས་སྦེ་ལ་ཀུ་པེ་གཞིས་རུ་རྙིང་པ་ཀེམ་གཉིས་པ་ད་དང་པོའི་བར་ལ་མཚོ་འབྱོར། འོ་འདི་རེད། འོ་འདི་མཚོ་དེ་ད་དེ་ད་འདི་སེ་ར་བྱེས་ཀྱི་འདི་ལྟ་རྟོག་གནང་དགོས་རེད། སེ་ར་བྱེས་ལ་ཡ་ཕུལ་ཚར་བ་རེད། འོ་འདུག་སེ་དེ་ཁོ་རང་རྣམ་པ་ཚོ་གི་ལྟ་རྟོག་གནང་དགོས་རེད། རྣམ་པ་ཚོ་སི་ད་འདི་ཡར་རྒྱས་ཞུ་བཏང་ཡ་རེད་ཤག་ས་དེ་ཚོ་པུ་ར་བརྐོ་བྱས་སྐོར་ར་རྒྱག་ཡ་ཡོད་བཟོ་ཡ་རེད་ཤག་ཚང་མ། ནང་སྐོར་རྒྱབ་ད་ག་འདྲ་ཡིན་ན་སོ་སོ་སྐོར་ར་རྒྱག་འགྲོ། སྔོན་མ་ཡིན་ན་སྐོར་ར་རྒྱག་ས་ཡོད་མ་རེད། འདུག་སྐོར་ར་རྒྱག་འགྲོ་ས་མེད་རེད་བ། ད་འདི་འགྲོ་ས་ཡོད་རྒྱུ་བཟོ་ཡ་རེད་ཤག་འོ་འདུག་སེ་འདི་རྣམ་པ་ཚོ་སི་དེ་རེད་བ། འོ་འདུག་སེ་རྗེས་མ་ཁྱེད་རང་ཚོ་ཕེབས་ཡིན་ན་ནི་པས་ལྷོད་ལྷོད་ཅན་འཆམ་འཆམ་ཕེབས་ཡ་ཡོད་རེད་ད། འོ་འདུག་སེ་བྱས།